ད་དུས་སྐབས་འདིའི་སྐབས་སུ་དེ་དང་དུས་མཉམ་གཅིག་ལ་ཨ་ནི་སྟོད་ནས་ག་རེ་ཟེར་ན་ལྷ་བླ་མ་ཡེ་ཤེས་འོད། ད་ལྷ་བླ་མ་ཡེ་ཤེས་འོད་དེ་947གཡས་གཡོན་དུ་ཟེར་ལ་འཁྲུངས་རེད་བ། ལྷ་བླ་མ་ཡེ་ཤེས་ད་947ཏོག་ཏོག་ཙམ་ཅིག་ལོ་ཚིགས་དེ་འཁྲུག་འགྲོ་གི་ཡོད་རེད། གང་ཚེ་དེ་ང་ཚོ་བོད་སིལ་བུའི་དུས་སྐབས་ཆ་ཚང་ལ་ཁོ་རང་ཡ་ཚོད་མ་ཚོད་རྒྱུག་བསྡད་ཀྱི་འདུག་ཏན་ཏན་ཅིག་ཡོད་མ་རེད། ད་940 50དེ་ཚོའི་ནང་ལ་ཅིག་རེད་དོ། གང་ཚེ་ལྷ་བླ་མ་ཡེ་ཤེས་དེ་སུའི་རྒྱུད་པ་རེད་ཟེར་ན། ད་གིན་ང་ཚོས་ཞུས་རྒྱུ་གི་སྟོད་ཀྱི་དགོན་གསུམ་གྱི་ནང་གསེས་བཀྲ་ཤིས་སྡེ་དགོན་གྱི་ད་མ་རེད། རྒྱུད་པ་རེད། དེའི་ནང་ནས་སོ་ངེས་དང་ཁོ་རེ་ཟེར་བྱུང་རེད་ལ། ད་སོ་ངེས་ཆེན་པོ་རེད། ཁོ་རེ་ཆེན་པོ་རེད་ཟེར་དེ་ལ་སུ་རྒན་པ་རེད་སུ་གཞོན་པ་རེད་ཟེར་དེ་ལ་བཞེད་པ་མ་མཐུན་པ་ང་ཚོའི་བོད་པའི་ཆོས་འབྱུང་ལོ་རྒྱུས་ནང་ལ་མང་པོ་ཡོད་རེད། ཡིན་ནའང་ལ་ད་ཁུངས་དག་ཤོས་ལོ་ཅིག་ཀཿཐོག་རིག་འཛིན་ཚེ་དབང་ནོར་བུ་ཁོ་རང་ང་ཚོའི་གུང་ཐང་སྐྱིད་རོང་རྫོང་དགའ་མངའ་རིས་རྒྱལ་རྒྱུད་དེ་ཚོ་ལ་རྒྱུན་རིང་པོ་བཞུགས་ཤིང་ཉམས་ཞིབ་དེ་འདྲ་གནང་ཅིག་དམིགས་བསལ་གྱི་རྙིང་མའི་བླ་མ་ཨ་ནི་བོད་པའི་ལོ་རྒྱུས་དང་འབྲེལ་བའི་ཐོག་ལ་བྱས་རྗེས་ཆེན་པོ་དང་ཐུགས་ཞིབ་ཆེན་པོ་ཞེ་པོ་ཅིག་བྱུང་གནང་ཤག་བྱས་ཙང་ཁོ་རང་གིས་ད་གུང་ཐང་གི་མཆོད་རྟེན་འདི་འདྲ་ཞིག་རོ་ཅིག་ནང་ནས་འདུག་སེ་ཅིག་རྙེད་བཞག་རྒྱུ་ཅིག་གི་ཡིག་ཆ་ཅིག་ནང་ནས་ཨ་ནི་ངོས་འཛིན་གནང་ལ་བྱས་ན་སོ་ངེས་དེ་སྲས་རྒན་པ་བྱས་ཏེ་ལྷ་བླ་མ་ཡེ་ཤེས་འོད་ཡིན་པའི་གི་ཅིག་ངོས་འཛིན་གནང་ཡ་ཞིག་ཕལ་ཆེར་འདི་འདྲ་ཅིག་མེད་འགྲོ་བསམ་བསམ་ལོས་ཅིག་རེད། ཙང་གང་བྱས་ད་ལྷ་བླ་མ་ཡེ་ཤེས་འོད་དེ་གི་དགོངས་པ་ལ་ད་སྔོན་མ་གི་ཟེར་ན་ད་འོད་སྲུང་ཡིན་ན་རེད། སྤུར་རྒྱལ་བཙན་པོའི་དུས་སྐབས་ལ་ཡིན་ན་འདི་ཚོས་གི་བསྟན་པ་ལ་བྱ་བ་བྱས་པ་དེ་ཚོ་ཅིག་ཐུགས་ལ་ལུས་ཅིག་འདུག་སེ་ག་རེ་ཟེར་ན་ཅིག་དགུང་ལོ་ཡར་ཡར་ཕེབས་དུས་སུ་ཅིག་གོ་ཐོས་དང་ཚུལ་དོན་ཡོང་དུས་སྐབས་སུ་མྱོང་ཐོས་ཡོང་དུས་སྐབས་སུ་ཨ་ནི་ད་སྐབས་དེ་དུས་ཙམ་པ་བོད་སིལ་བུའི་སྐབས་སུ་ཨ་ནི་ཆོས་ལོག་དེ་འདྲ་མང་པོ་ཞེ་པོ་ཅིག་འདུག་ཨ་ཛོ་བན་དེ་18ཟེར། ཤམ་ཐབས་སྔོན་པོ་ཟེར། ལྭ་བ་གོང་བ་ཅན་ཟེར་མཁན་སོགས་གང་ཅི་ཆོས་ལོག་འདྲ་མི་འདྲ་དེ་འདྲ་མང་པོ་ཞིག་དར་ཡོང་དུས་སྐབས་སུ་ལྷག་པར་དུ་ཨ་ནི་སྔགས་ཀྱི་སྐོར་ནས་བཤད་སྟངས་འདྲ་མི་འདྲ་དེ་འདྲ་བཤད་ཡོང་དུས་སྐབས་སུ་དངོས་གནས་ཀྱི་སངས་རྒྱས་ཀྱི་ཆོས་རྣལ་མ་དེ་ག་རེ་རེད་ཟེར་དེ་ལ་ཨ་ནི་ལྷ་བླ་མ་ཡེ་ཤེས་འོད་ད་ཐུགས་དོགས་ལོ་ཅིག་འཁྲུངས། ཡིན་ནའང་ལ་འདིའི་ཐོག་ལ་ཁོ་རང་ད་ལས་དང་བསོད་ནམས་རང་ཡིན་ས་རེད་བསམ་བསམ་ལོ་ཅིག་ག་རེ་ཟེར་ན་ལྷ་བླ་མ་ཡེ་ཤེས་ཐོག་མའི་ཆ་ལ་སྤུ་རང་གི་རྒྱལ་སྲིད་བཟུང་རེད། ཨ་ནི་རྒྱལ་སྲིད་འདི་དང་ཨ་ནི་གུ་གེ་ལ་ཡོད་པའི་ག་རེ་ཟེར་ན་གཅུང་ལ་གནང་ཅིག་ཨ་ནི་ཁོ་རང་རབ་ཏུ་བྱུང་། ཨ་ནི་ཁོ་རང་རབ་ཏུ་བྱུང་བ་མིན་ཚེ་ཁོ་རང་གི་སྲས་གཉིས་ཡང་རབ་ཏུ་བྱུང་། འོ་འདུག་སེ་བྱས་རྗེས་ལྷ་བླ་མ་ཡེ་ཤེས་འོད་ད་རབ་ཏུ་བྱུང་ས་དེ་ལ། སྐབས་དེ་དུས་ད་སྡོམ་པ་གཙང་མ་ཞུས་ས་མེད་དེ་སོ་སོས་སོ་སོའི་ཨ་ནི་སྐུ་ཡི་མདུན་ལ་རབ་ཏུ་བྱུང་རེད་ཟེར་གྱི་བཤད་སྲོལ་དེ་འདྲ་ཡོད་རེད། ཡང་འགའ་ཤས་ཀྱིས་ཨ་ནི་རབ་ཏུ་བྱུང་ཟེར་གྱི་བླ་མའི་མཚན་དེ་འདྲ་སྨོས་ཡས་དེ་འདྲ་འདུག་ད་དེ་ལོ་རྒྱུས་ཡིག་ལམ་ན་བཞེད་པ་མ་མཐུན་པ་ལོ་ཅིག་རེད་འདུག་ད་གང་བྱས་འདུག་སེ་བྱས་རྗེས་ལྷ་བླ་མ་ཡེ་ཤེས་འོད་ཀྱི་ཐུགས་ཁུར་བཞེས་ཤིང་སྐབས་དེ་དུས་ཙམ་པ་ད་དངོས་གནས་ཀྱི་སངས་རྒྱས་ཀྱི་བསྟན་པ་རྣལ་མ་ཅིག་ག་འདྲ་རེད་པས། ལྷག་པར་དུ་སྔགས་ཀྱི་བསྟན་པ་རྣལ་མ་དེ་ག་འདྲ་རེད་ཟེར་ཁོ་ཐུགས་ལ་ཅིག་དགོངས་རྗེས་ཨ་ནི་ཁོང་རང་གི་སྐུ་ཡོན་སྦྱར་ཅིག་ཨ་ནི་ཁོང་རང་གིས་བཀའ་བཀོད་གནང་རྗེས་སྐབས་དེ་དུས་ཀྱི་མངའ་རིས་ཀྱི་ད་ཡུལ་ནས་ཨ་ནི་བོད་ཕྲུག་བློ་རྣོ་བ་དང་རིག་པ་རྣོ་བ་དེ་འདྲ་མང་པོ་ཅིག་རྒྱ་གར་ལ་བཏང་གནང་ཤག་ད་འདིའི་ནང་ནས་མངོན་གསལ་དོད་ཤོས་དང་ང་ཚོས་ཀྱི་དེ་འདྲ་ག་རེ་ཟེར་ན་བཀའ་དྲིན་རྗེས་དྲན་བྱེད་འོས་པ་དང་ང་ཚོས་དེ་འདྲ་ངོས་བཟུང་ཐུབ་ཡས་དེ་ཨ་ནི་ལོ་ཙཱ་བ་རིན་ཆེན་བཟང་པོ་དང་ཨ་ནི་ལོ་ཆུང་ལེགས་པའི་ཤེས་རབ་ཞུ་མཁན་ཞིག་ཡོད་རེད། འོ་བྱས་ཙང་ད་ཁོང་ད་དགེ་ཕྲུག་སློབ་ཕྲུག་མང་པོ་ཞིག་བཏང་བ་ནང་ནས་ཁོང་གཉིས་ཀྱིས་དམིགས་སུ་བཀར་བྱས་ག་རེ་ཟེར་ན་གཟེངས་སུ་ཐོན་པའི་བྱས་རྗེས་བཞག་བྱས་ཨ་ནི་རྒྱ་གར་གྱི་ད་ཁ་ཆེ་ཡུལ་ཟེར་ན་དེ་ཤ་ད་ཀ་ཤི་མིར་དང་དེ་ཚོའི་རྒྱལ་རྒྱུད་ཡིན་གྱི་རེད་བ། བྱས་ཙང་དེ་ཚོ་དང་ད་རྒྱ་གར་གྱི་ངོས་ལ་སངས་རྒྱས་ཀྱི་ཆོས་ལྷག་པར་དུ་གསང་སྔགས་ཀྱི་ཆོས་ག་འདྲ་ག་འདྲ་ཅིག་རྣལ་མ་དར་འདུག་པཎྜི་ཏ་སུ་འདུག་སུ་ལ་ཁུངས་གཏུགས་བྱས་མར་བརྒྱུད་པ་དེ་མར་སྤེལ་དགོས་འདུག་གཙང་མ་བཟོ་དགོས་འདུག་ཟེར་འདིའི་ཐོག་ལ་ཐུགས་ཁུར་ཞེ་པོ་བཞེས། ཨ་ནི་ཕར་ཚུར་ཐེངས་མ་ཁ་ཤས་རང་བྱོན་བྱས། ད་སྐབས་དེ་དུས་ཙམ་པ་ང་ཚོའི་གི་རྟའུ་དང་སྤི་ཏི་དང་ཁུ་ནུ་དང་ལ་དྭགས་དང་བྲུ་ཤ་དང་ཟེར་དེ་ཚོ་བོད་པའི་གི་ས་ཆ་རང་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་ཆེད་དུ་ཡར་མར་ཕར་ཚུར་མང་པོ་ཞིག་ཕེབས་གནང་བྱས། ཨ་ནི་ལྷ་བླ་མ་ཡེ་ཤེས་འོད་ཀྱིས་མངའ་རིས་མཐོ་ལྡིང་གཙུག་ལག་ཁང་997ལོ་ལ་བཞེངས་རེད། བྱས་ཙང་མཐོ་ལྡིང་གཙུག་ལག་ཁང་དེ་997 96ཅིག་ལ་བཞེངས་རེད། མཐོ་ལྡིང་གཙུག་ལག་ཁང་བཞེངས་རྗེས་ད་བསྟན་པ་ཕྱི་དར་གྱི་སྐབས་སུ་དངོས་གནས་ཀྱི་བོད་པའི་གི་ག་རེ་ཟེར་ན་ད་གཙུག་ལག་ཁང་སྔ་ཤོས། གཙུག་ལག་ཁང་ཡིན་པ་ཙམ་མི་ཟད་དེའི་ནང་ལ་ག་རེ་ཟེར་ན་ད་འདུག་སེ་ཆོས་ལུགས་བྱས་པ་ཙམ་མ་ཡིན་པར་སྒྲ་སྒྱུར་དེ་འདྲ་ཤུགས་ཆེ་པོ་བཙུགས་གནང་ཡ་དང་། ཨ་ནི་ཕྱི་ལ་ཇོ་བོ་རྗེ་ཕེབས་ཡ་དང་འདི་འདྲས་ཀྱི་བྱས་རྗེས་ང་ཚོའི་གི་མངའ་རིས་ཀྱི་མཐོ་ལྡིང་གཙུག་ལག་ཁང་དེ་གི་བོད་ཀྱི་བསྟན་པ་ཕྱི་དར་གྱི་དུས་སུ་ཧང་སང་གི་སྔ་ཤོས་ཅིག་དང་རྩ་ཆེ་ཤོས་ཀྱི་ད་གནས་གཞི་ཅིག་འདིའི་ནང་ལ་ཆགས་འདུག་ལྷག་པར་དུ་གསང་སྔགས་ཀྱི་གསར་བ་འགྱུར་གྱི་དར་ས་གཙོ་བོ་ཅིག་ཆགས་བསྡད་ཅིག་ཆགས་བསྡད་འདུག་འོ་བྱས་ཙང་འདུག་སེ་བྱས་རྗེས་ད་ལྷ་བླ་མ་ཡེ་ཤེས་འོད་ཀྱི་དུས་སྐབས་འདིའི་ནང་ལ་ནི་ག་རེ་བྱུང་རེད་ཟེར་ན། པཱ་ལ་རྣམ་གསུམ། རྒྱ་གར་གྱི་ནི་པཱ་ལ་རྣམ་གསུམ་ནས་མར་བརྒྱུད་བཞག་རྒྱུ་གི་སྡོམ་རྒྱུན་ཅིག་སྤེལ་བྱས་ནི་ཨ་ནི་ཁོ་རང་གི་བརྒྱུད་པ་ལས་ཨ་ནི་ག་རེ་ཟེར་ན། ཞང་ཞུང་དགེ་བའི་བློ་གྲོས་ཞུ་མཁན་ཅིག་ཡོད་རེད། འོ་ད་འདི་ཚོ་ནི་མར་བརྒྱུད་ཅིག་ཞིང་མོ་ཆེ་བ་ཞུ་མཁན་དང་ཟུར་འདི་འདྲ་འདུག་ད་གང་བྱས་ད་མདོར་བསྡུས་ནས་བཤད་ན། འདུལ་བ་སྟོད་འདུལ་ཟེར་ཞིག་འདུག་གོ་སོ། འོ་ད་ལྷ་བླ་མ་ཡེ་ཤེས་ཀྱི་ཐུགས་རྗེ་བཀའ་དྲིན་བཞེས་རྗེས་ཨ་ནི་ཅིག་ སངས་རྒྱས་ཀྱི་བསྟན་པ་དག་ཐེར་བྱེད་ཡས་ཀྱི་གཅིག་བྱས། ཨ་ནི་འདུལ་བའི་གི་སྡོམ་རྒྱུན་གྱི་རབ་བྱུང་པའི་སྡོམ་རྒྱུན་དེ་སྤེལ་གནང་ཡ། པ་ལ་རྣམ་གསུམ་ལ་བརྒྱུད་བྱས་རབ་བྱུང་གི་སྡོམ་རྒྱུན་སྤེལ་གནང་ཡ་གི་དེ་འདྲས་ཀྱི་གཅིག་བྱས་བྱས། ལྷ་བླ་མ་ཡེ་ཤེས་འོད་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་འདུལ་བ་དར་བ་མི་ཚད་གསང་སྔགས་དེ་ནང་ག་རེ་ཟེར་ན་དམིགས་བསལ་གྱི་ག་རེ་ཟེར་ན་ད་སྔོན་མ་དོགས་པ་ཤོར་བ་དང་ཅིག་སྤྲད་བསྡད་རྒྱུ་ཟེར་ན་འདྲ། དེ་ཚོ་ལ་ག་རེ་ཟེར་ན་དག་བཅོས་གནང་བྱས་ལོ་ཙཱ་བ་རིན་ཆེན་བཟང་པོ་གིས། བྱས་ཙང་ལོ་ཙཱ་བ་རིན་ཆེན་བཟང་པོ་ནས་བརྩིས་བྱས་ང་ཚོས་གསང་སྔགས་གསར་བ་བརྩི་དགོས་རེད། བླ་ཆེན་དགོངས་པ་རབ་གསལ་ནས་བརྩིས་བྱས་ག་རེ་ཟེར་ན་ད་བསྟན་པ་ཕྱི་དར་བརྩི་དགོས་རེད། བསྟན་པ་ལབ་མཁན་དེ་གཙོ་བོ་འདུལ་བ་ལ་ཐུག་བསྡད་རེད། བསྟན་རྩ་དགེ་འདུན་གྱི་སྡེ་ལ་ཐུག་ཟེར་གི་ང་ཚོས་གསུང་སྲོལ་ཞིག་འདུག་བ། བྱས་ཙང་ད་དེ་དང་པོ་དེ་བླ་ཆེན་དགོངས་པ་ནས་རབ་གསལ་ནས་བྱུང་རེད། ཨ་ནི་འདུལ་བ་དེ་ག་རེ་ཟེར་ན་སྟོད་ནས་ཡང་དར་བ་རེད། པ་ལ་རྣམ་གསུམ་ནས་བརྒྱུད་བྱས་ལྷ་བླ་མ་ཡེ་ཤེས་འོད་ཀྱི་དམིགས་བསལ་གྱི་ག་རེ་ཟེར་ན་ལྷ་བླ་མ་ཡེ་ཤེས་འོད་ཐུགས་རྗེ་བཀའ་དྲིན་ལ་ལོ་ཙཱ་རིན་ཆེན་བཟང་པོ་བརྒྱུད་བྱས་ཨ་ནི་གསང་སྔགས་གསར་པ་ལ་སྔགས་ཀྱི་སྐོར་དེ་གསང་སྔགས་གསར་པ་དེ་ད་གཙང་མ་ཆགས་འགྲོ་ཡ་གི་གནས་སྟངས་ལ་ཅིག་འདུག་སེ་ཆགས་བསྡད་རེད། བྱས་ཙང་བོད་ལ་བསྒྱུར་རྒྱུ་དེ་ཚོ་རྒྱ་གཞུང་དང་མཉམ་པོ་མཐུན་པ་ག་རེ་འདུག་མ་མཐུན་པ་ག་རེ་རེད་འདུག་ཨ་ནི་དོགས་པ་ཡོད་རྒྱུ་ག་རེ་འདུག་སྤྲེལ་མ་ག་རེ་རེད་འདུག་དེ་ཚོ་ཚང་མ་ལོ་དབྱེ་གསལ་ལོ་ཅིག་མང་པོ་བྱས་བྱས་ལྷ་བླ་མ་ཡེ་ཤེས་འོད་དང་ལྷ་བླ་མ་ཡེ་ཤེས་འོད་ཀྱི་ད་སྐུ་ཚ་ཞི་བ་འོད་དང་བྱང་ཆུབ་འོད་དང་འོ་འདི་ཚོས་ཀྱི་བཀའ་རྩ་མང་པོ་བཏང་བའི་གི་ད་ཡིག་ཆ་དེ་འདྲ་དེ་འདྲ་ང་ཚོས་མཇལ་རྒྱུ་འདུག་བ། ལྷག་པར་དུ་འདི་ཚོའི་བཀའ་རྩ་དེ་ཚོ་ཐོག་ལ་ཉམས་ཞིབ་གནང་བྱས་མཁར་རྨེའུ་བསམ་གཏན་རྒྱ་མཚོ་གི་ཧང་སང་ཡ་གི་ག་རེ་ཟེར་ན་ཁ་གསལ་པོ་དང་ཅིག་སྐབས་དེ་དུས་ཀྱི་གནས་ཚུལ་དངོས་ཤེས་ཡ་ལ་ག་རེ་ཟེར་ན་མཐུན་རྐྱེན་ཟེར་ན་མ་སོང་ན་ལེགས་སྐྱེས་ཞེ་པོ་ཞིག་ཕུལ་གནང་འདུག་བ། བྱས་ཙང་ད་འདི་འདྲས་ཀྱི་གནས་ཚུལ་དེ་ཚོ་བྱུང་རྗེས་ང་ཚོས་ཀྱི་བསྟན་པ་སྔ་ཕྱི་ཟེར་མཁན་དེ་བླ་ཆེན་དགོངས་པ་རབ་གསལ་ནས་བྱས། གསང་སྔགས་གསར་བ་ལབ་མཁན་དེ་ལོ་ཙཱ་བ་རིན་ཆེན་བཟང་པོ་བྱས། བསྟན་པ་ཕྱི་དར་ལབ་མཁན་དེ་བླ་ཆེན་གྱི་རྩ་ནས་ག་རེ་ཟེར་ན་བླ་ཆེན་དགོངས་པ་རབ་གསལ་གྱིས་ད་དམར་གཡོ་གཙང་གསུམ་གྱི་མདུན་ནས་སྡོམ་པ་ཞུས་པ་དེ་ནས་འོ་ང་ཚོས་རྩི་སྟངས་ལུགས་ཟེར་ནས་འདུག་སེ་བརྩི་གི་ཡོད་རེད། བྱས་ཙང་ད་ལྷ་བླ་མ་ཡེ་ཤེས་འོད་ཀྱིས་ད་ཕྱིས་ཕྱིས་ལ་ད་ཁོང་རང་གི་སྨོན་འདུན་ཡིན་སྲིད་ཀྱི་རེད། ད་ང་ཚོ་ཡོངས་གྲགས་ལ་ལྷ་བླ་མ་ཡེ་ཤེས་འོད་ཀྱིས་བསྟན་པ་དེ་གཙང་མ་བཟོ་ཡས་དང་ཨ་ནི་བསྟན་པའི་གི་ག་རེ་ཟེར་ན་ད་ཞབས་འདེགས་དངོས་གནས་ཀྱི་ད་དཔེ་དེ་ལམ་དང་མ་སོང་ན་གསལ་པོ་སྟོན་ཤེས་མཁན་ཅིག་རྒྱ་གར་གྱི་མཁས་པ་པཎྜི་ཏ་སུ་འདུག་ཟེར་དེ་འདྲའི་ཞུས་རེད་ཟེར། ནམ་རྒྱུན་ལྷ་བླ་མ་ཡེ་ཤེས་འོད་ཐ་མ་འདི་འདྲས་ཀྱི་ཐུགས་ཁུར་བཞེས་བྱས་ཁ་ལོག་གི་ད་འཛིན་བཟུང་བྱས་རེད་ཟེར་མཁན་ཅིག་དེ་འདྲས་ཀྱི་བཤད་སྲོལ་ལོ་ཅིག་ཡོད་རེད་དེ། ད་དེ་ང་ཚོས་དེ་འདྲ་ཞིབ་འཇུག་བྱས་ཡོང་དུས་སུ་བོད་ཀྱི་ལོ་རྒྱུས་ཡིག་ཆ་ཚོ་བསྡུར་ཡོང་དུས་སུ་དེ་འདྲས་ཅིག་ཡིན་ས་མ་རེད། ག་རེ་ཟེར་ན་ལྷ་བླ་མ་ཡེ་ཤེས་འོད་ད་དགུང་ལོ་བགྲེས་པོ་ནང་ལ་མཐོ་ལྡིང་རང་ལ་སྐུ་གྲོངས་པ་འདི་ཨ་ནི་ལོ་ཙཱ་བ་རིན་ཆེན་བཟང་པོ་གི་སློབ་མ་དངོས་སློབ་གུ་གེ་ཁྱི་ཐང་པ་ཞུ་མཁན་འདི་གིས་ལོ་ཙཱ་བ་རིན་ཆེན་བཟང་པོ་གི་རྣམ་ཐར་བྲིས་གནང་རྒྱུ་དེ་ལ་ཨ་ནི་ལྷ་བླ་མ་ཡེ་ཤེས་འོད་མཐོ་ལྡིང་ལ་འདུག་སེ་ལོ་ཙཱ་བ་རིན་ཆེན་བཟང་པོ་ད་ག་རེ་ཟེར་ན་གྲོངས་པ་དེ་ཧ་གོ་ཅིག་ལོ་ཙཱ་བ་རིན་ཆེན་བཟང་པོ་སྐུ་མདུན་ལ་སྐབས་དེ་དུས་མེད་པ་དང་ཨ་ནི་རྗེས་ལ་ཡ་ཨ་ནི་ང་ཚོས་ད་ག་རེ་ཟེར་ན་དེ་ཞབས་རིམ་དང་མ་སོང་ན་དེ་འདྲ་མང་པོ་དགོངས་རྫོགས་མཆོད་འབུལ་དེ་འདྲ་མང་པོ་ཞུས་པའི་གི་ལོ་རྒྱུས་དེ་འདྲ་གསལ་ཡོང་གི་འདུག་བ། བྱས་ཙང་གཅིག་ནས་བོད་པའི་གི་ཆོས་འབྱུང་ལོ་རྒྱུས་སྔ་མ་དེ་ཚོའི་ནང་ལ་ལྡེའུ་དང་ཉང་རལ་དང་དེ་ཚོའི་ནང་ལ་ལྷ་བླ་མ་ཡེ་ཤེས་འོད་དེ་འདྲས་བཀྲོངས་གནང་བ་ཞིག་འཁོད་ཀྱི་མི་འདུག་བ། ཡིན་ནའང་ལ་དེ་བཙན་པོའི་རྒྱུད་པ་གཅིག་ཨ་ནི་ཁ་ལོག་ཟེར་ན་འདྲ་དུས་སྐབས་དེ་ཚོའི་ཏུར་ཀི་ལབ་དགོས་མ་རེད། དེ་ཚོ་དང་དམག་འཁྲུག་ལ་བྱུང་རྗེས་དཀའ་ངལ་འཕྲད་རྒྱུ་དེ་ད་ཕྱིས་ལ་ལྷ་བླ་མ་ཡེ་ཤེས་འོད་ལ་སྦྱར་བསྟན་ཡིན་ཟེར། ད་ཕལ་ཆེར་དེ་གཅིག་བྱས་ན་ང་ཚོའི་ཞིབ་འཇུག་པ་དེ་ཚོའི་ཐུགས་ཐོག་ལ་ག་རེ་གནང་དགོས་རེད་ཟེར་ན་ཨ་ནི་བཀའ་གདམས་ཆོས་འབྱུང་ལས་བྱེད་པ་ཀུན་དགའ་རྒྱལ་མཚན་གྱིས་གནང་ཡོད་བཀའ་གདམས་ཆོས་འབྱུང་དེ་ཚོ་ནས་འགོ་བཙུགས་རྒྱུ་བཟོ་འདྲ་ཞིག་འདུག་ཟེར་དེ་འདྲས་ཀྱི་གསུང་གནང་མཁན་དེ་འདྲ་འདུག་བ། གང་བྱས་ད་དེ་ཡིན་ས་མ་རེད། ད་འོ་ན་ང་ཚོས་ཀྱི་ཕྱིས་ཕྱིས་ལ་ལྷ་བླ་མ་ཡེ་ཤེས་ཀྱི་རྗེས་ལ་ནི་བོད་ཀྱི་བསྟན་པ་ནང་ལ་ད་ཕྱག་ལས་གནང་མཁན་མངའ་རིས་སྟོད་ཀྱི་མངའ་རིས་ཀྱི་ནང་ནས་ནི་བཙན་པོའི་རྒྱུད་པ་སུ་བྱུང་འདུག་ཟེར་ན་ཨ་ནི་བྱང་ཆུབ་འོད་དང་ཞི་བ་འོད་ཟེར་མཁན་གྱི་ད་ལྷ་བླ་མ་ཡེ་ཤེས་ཀྱི་སྐུ་མཆེད་ཚ་བོ་དེ་འདྲ་རེད་བ། འོ་བྱང་ཆུབ་འོད་དང་ཞི་བ་འོད་དེ་ཚོས་ཀྱི་ཨ་ནི་བསྟན་པ་ལ་བྱ་བ་མང་པོ་བྱས། ལྷག་པར་དུ་ད་དུས་སྐབས་དེའི་སྐབས་སུ་ཨ་ནི་བསྟན་པའི་གི་ད་ལམ་སྟོན་ཤེས་མཁན་ཅིག་རྒྱ་གར་གྱི་པཎྜི་ཏ་མཁས་པ་སུ་འདུག་ཟེར་དུས་སྐབས་སུ་ཨ་ནི་དང་པོ་བྱས་ན་རྒྱ་བརྩོན་འགྲུས་སེང་གེ་ཞུ་མཁན་ཅིག་ཡོད་རེད། ཁོང་རང་བཏང་རེད། ཁོང་རང་དེ་འདྲ་ནི་ང་ཚོའི་རྒྱང་རྩེ་ནས་རེད། རྒྱ་བརྩོན་འགྲུས་སེང་གེ་བཏང་རྗེས་ད་འདུག་སེ་བརྟག་དཔྱད་གནང་རྗེས་ཨ་ནི་རྒྱ་གར་ལ་སྐབས་དེ་དུས་བི་ཀྲ་མ་ཤི་ལའི་གཙུག་ལག་ཁང་ལ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འདུག་ཟེར་གི་འོ་འདི་འདྲས་ཇོ་བོ་རྗེ་ཚུར་གདན་འདྲེན་ཞུ་ཡ་ལ་བྱས་རྗེས་ད་ཇོ་བོ་རྗེ་སྐབས་དེ་དུས་གདན་འདྲེན་ཞུ་ཐུབ་ཡོད་མ་རེད། རྗེས་ལ་ནི་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་ཞུ་མཁན་ཅིག་ཁོ་རང་དེ་ཆ་བྱས་ན་ང་ཚོའི་གི་གུང་ཐང་ཟེར་དགོས་ར་ད་སྐྱིད་རོང་དང་ཙོང་ཁ་རྒྱལ་རྒྱུད་ནི་རེད། འོ་ཁོ་རང་ཕེབས་རྗེས་གཞི་ནས་ད་ནག་ཚོ་གི་སྐབས་སུ་ཨ་ནི་དཔེ་དེ་ཕེ་གནས་བརྟན་ལ་དམ་བཅའ་བཞག་བྱས་ལོ་3་ནས་ཨ་ནི་ཇོ་བོ་རྗེ་ཕར་ག་རེ་ཟེར་ན་རྒྱ་གར་ལ་ཕར་དེ་ཕེབས་སྐྱེལ་ཞུ་གི་ཡིན་ཟེར་ཞིག་དམ་བཅའ་བཞག་ཅིག་ག་རེ་ཟེར་ན་ད་ཇོ་བོ་རྗེ་བོད་ལ་ཕེབས་དེ་ལ་ཨ་ནི་ཇོ་བོ་ལ་ཏོག་ཙམ་ལུང་བསྟན་དེ་འདྲ་གནང་འདུག་བ། འོ་ད་འདུག་སེ་བྱས་རྗེས་ད་གང་བྱས་ཞི་བ་འོད་ཀྱི་ཟེར་ན་བྱང་ཆུབ་འོད་ཀྱི་དུས་སྐབས་ལ་ཨ་ནི་རྒྱ་གར་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨ་ནི་འདུག་སྐྱིད་རོང་བརྒྱུད་ཅིག་ སྐྱིད་གྲོང་བརྒྱུད་ཨ་ནི་དེ་ནས་ཡར་ཕྱིན་ནས་ད་ང་ཚོའི་མངའ་རིས་ཀྱི་མཐོ་ལྡིང་གུ་གེ་མཐོ་ལྡིང་ལ་ནི་འདུག་སེ་གདན་འདྲེན་ཞུས་འདུག་བྱས། ཨ་ནི་ཕོ་བྲང་བཞི་པ་འོད་བྱས། ལོ་ཙཱ་བ་རིན་ཆེན་བཟང་པོ་བྱས། ཨ་ནི་ལྷ་བླ་མ་ཡེ་ཤེས་འོད་ག་ས་འདི་ལྷ་བླ་མ་ཡེ་ཤེས་འོད་ད་གྲོངས་ཚར་ཡོད་རེད། ཨ་ནི་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འདུག་སེ་ཐུགས་རྩོམ་གནང་བྱས། ཨ་ནི་གཞི་ནས་ཕར་ཚུར་བྱང་ཆུབ་ཀྱི་ཞེ་བོ་དྲི་བ་གནང་དུས་སྐབས་སུ་གཞི་ནས་འདི་འདྲས་ཀྱི་དྲི་བའི་བརྒྱུད་རིམ་ནང་ལ་ཨ་ནི་གཞི་ནས་ད་ལྟ་ང་ཚོས་ཀྱི་བྱང་ཆུབ་ལམ་གྱི་སྒྲོན་མེ་ཞུ་མཁན་ད་སྐབས་དེ་དུས་ཀྱི་ང་ཚོའི་སངས་རྒྱས་ཀྱི་བསྟན་པ་ལ་ག་ལ་ཟེར་ན་ད་ཅིག་གཞི་ལམ་འབྲས་བུ་གསུམ་ཟེར་ན་འདྲ། ད་དེ་ངས་ཞེ་དྲག་བཤད་ཤེས་ཀྱི་མེད། གང་ཅི་ང་ཚོས་ཀྱི་ཅིག་སངས་རྒྱས་ཀྱི་བསྟན་པ་རྣལ་མ་བྱེད་ཡས་ཀྱི་བསམ་བློ་བཏང་སྟངས་དང་ལྟ་བ་དང་སྤྱོད་པ་དང་ད་ཉམས་ལེན་གནང་སྟངས་ཀྱི་རྣལ་མ་བྱེད་ཡས་དེ་ད་བྱང་ཆུབ་ལམ་གྱི་སྒྲོན་མེ་ཟེར་ཡས་དེ་སྐབས་དེ་དུས་སྔགས་ལོག་བཟོ་འདྲ་དང་འདྲ་མི་འདྲ་ལམ་ལོག་པ་ཟེར་ཡས་ཟེར་ན་འདྲ། ཆོས་ལོག་མང་པོ་ཞིག་ཡོད་རེད་བ། ཆོས་ལོག་མང་པོ་དེ་ད་ཆོས་དེ་ཚོ་ལོག་པ་ཡིན་པ་བྱས། ཨ་ནི་ད་ཡང་དག་པ་འདུག་ཟེར་བསམ་བློ་བཏང་དགོས་རེད། ལྟ་བ་འཁྱེར་སྟངས་རེད། སྤྱོད་པ་བྱེད་སྟངས་རེད། ཡང་དག་པ་འདི་འདྲས་རེད་གསུང་ཡས་ཀྱི་ང་ཚོའི་གི་བྱང་ཆུབ་ལམ་གྱི་སྒྲོན་མེ་ཟེར་ཏེ་རྩ་ཆེ་ཤོས་དེ་དཔེ་ཆ་འདི་བརྩམས་གནང་བྱས། ཨ་ནི་ཇོ་བོ་རྗེ་དཔེ་དེ་དཔེ་ཆ་དེ་ཕར་ང་ཚོའི་བོད་ལ་པར་ཅིག་རྒྱ་གར་ལ་བསྐུར་གནང་བྱས་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་གནང་བྱས། ད་ཁོ་ཇོ་བོ་རྗེ་བོད་ལ་འགྲོ་དོན་རྒྱས་པོ་ཞེ་པོ་འདུག་ཟེར། ཨ་ནི་དཔེ་དེ་ལོ་གསུམ་ནས་ཚུར་ཆོས་གན་བཞག་རྒྱུ་བཟོ་འདྲ་དང་ད་ཅིག་གནང་དགོས་མེད་པ་བྱས། འོ་འདི་འདྲས་ཀྱི་གནས་སྟངས་ཅིག་བྱུང་འདུག་ཨ་ནི་ཇོ་བོ་རྗེ་ད་མངའ་རིས་ལ་འདུག་སེ་ལོ་གསུམ་ཚུར་ཆོས་འཁོར་བསྐོར་གནང་བྱས། ཨ་ནི་འདི་ཚོ་མང་པོ་ཤོད་བྱས། ཨ་ནི་འདིའི་གནས་ཚུལ་འདི་ད་དུས་སྐབས་འདིའི་སྐབས་སུ་ཨ་ནི་སུས་ཐོས་རེད་ཟེར་ན། དབུས་གཙང་ངོས་ལ་ཡོད་རྒྱུ་གི་ད་བླ་མ་མང་པོ་ཞིག་ལྷག་པར་དུ་དུས་སྐབས་འདིའི་ནང་གི་སྐད་གྲགས་ཆེ་ལ་སུ་རེད་ཟེར་ན་ཁུ་རྔོག་འབྲོམ་གསུམ་ལ་ཁུ་སྟོན་བརྩོན་འགྲུས་གཡུང་དྲུང་ཐང་པོ་ཆེ་ཟེར་དེ་ཤ་འཕྱོངས་རྒྱས་ལ་ལྷོ་ཁ། ཨ་ནི་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཟེར་དེ་འཁྲུངས་ས་ག་རེ་ཟེར་ན་ད་དེ་ཤ་བྱས་ན་སྟོད་ལུང་གི་རྩྭ་རྒྱལ་མོ་ཞུ་ནི་རེད། དེ་ནས་རེད། ཨ་ནི་བླ་མ་ཁམས་ངོས་ལ་བླ་མ་སེ་བཙུན་ཞུ་མཁན་འདུག་འདིའི་སྐུ་མདུན་ལ་ཅིག་སློབ་གཉེར་གནང་ཅིག་ཞུས་ཤག་ཨ་ནི་ནས་རྔོག་ལེགས་པའི་ཤེས་རབ་ཟེར་ནས་ཡར་འབྲོག་ནས་རེད་བ། འོ་བྱས་ཙང་དེ་ལྟར་སྣ་དཀར་རྩེ་ཡར་འབྲོག་ནས། འོ་འདི་ཚོ་གཙོ་ཆེ་ཤོས་དེ་ད་ཁུ་རྔོག་འབྲོམ་གསུམ་རེད་བ། འོ་འདི་ཚོ་དང་དེ་མ་ཡིན་པའི་བླ་མ་མང་པོ་ཞིག་དབུས་གཙང་གི་ད་བླ་མ་མང་པོ་ཞིག་ཡ་ཇོ་བོ་རྗེ་གི་སྙན་པ་གསན་བྱས། ཨ་ནི་ཇོ་བོ་རྗེ་དབུས་གཙང་ལ་མར་ཕེབས་རོགས་གནང་ཟེར་གི་ད་དུ་ཞུ་བ་ཕུལ་དུས་སྐབས་སུ་ལྷག་པར་དུ་ད་ཁུ་སྟོན་དང་དེ་ཚོ་ཤུགས་ཆེ་བོ་ཞེ་པོ་ཅིག་འབྲོམ་སྟོན་དང་ཤུགས་ཆེ་བོ་ཞེ་ཅིག་ད་འདིའི་ནང་ནས་ད་ཇོ་བོ་རྗེ་ཐུགས་མཉེས་ཤོས་ལོ་ཅིག་ཨ་ནི་འབྲོམ་སྟོན་རྒྱལ་བའི་འབྱུང་གནས་ལ་འདུག་སེ་གནང་འདུག་འདུག་སེ་བྱས་རྗེས་དབུས་གཙང་ལ་ཇོ་བོ་རྗེ་ལོ་དགུ་ཙམ་བཞུགས་ཡོད་རེད། ད་དུ་མ་རིམ་པས་རིམ་པས་བྱས་ནས་སྐྱིད་གྲོང་དེ་ཚོ་ལ་མང་པོ་བཞུགས་ཡོད་རེད། དེ་ག་ནང་བཞིན་ངམ་རིང་གི་རྒྱལ་རྒྱུད་དེ་མ་མང་པོ་བཞུགས་ཡོད་རེད། ཨ་ནི་ལྷག་པར་དུ་ལྷོ་ཁ་ཡར་ཀླུང་ངོས་དང་ཨ་ནི་ཕྱིའི་ཕྱི་ལ་ཇོ་བོ་རྗེ་བཞུགས་ས་དེ་ག་རེ་ཟེར་ན་སྙེ་ཐང་ལ་བཞུགས་བྱས། ཨ་ནི་མཐའ་མ་སྐུ་མྱ་ངན་ལས་འདས་ས་ཡང་ཇོ་བོ་རྗེ་སྙེ་ཐང་ལ་སྐུ་མྱ་ངན་ལས་འདས་ལ། ཨ་ནི་ཇོ་བོ་རྗེ་གི་སློབ་མ་ད་སློབ་མའི་ནང་དེ་ད་ཁུ་རྔོག་འབྲོམ་གསུམ་རེད། ཁུ་སྟོན་བརྩོན་འགྲུས་གཡུང་དྲུང་། རྔོག་ལེགས་པའི་ཤེས་རབ། ཨ་ནི་འབྲོམ་སྟོན་རྒྱལ་བའི་འབྱུང་གནས། འདིའི་ནང་ནས་ད་ཇོ་བོ་རྗེ་སྲས་ཀྱི་ཐུ་བོའི་ནང་གི་ཐུ་བོ་ལོ་ཅིག་ད་ནི་ཧ་ལམ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཡིན་ས་རེད། བྱས་ཙང་འབྲོམ་སྟོན་རྒྱལ་བའི་འབྱུང་གནས་ལ་ད་ཇོ་བོ་གི་ལུང་ལུང་བསྟན་བྱས་ནི་བྱང་རྭ་སྒྲེང་གི་དགོན་པ་ཟེར་མཁན་དེ་སྤྱི་ལོ་1152་ལོ་ལ་ཡིན་པ་ཡོད། འོ་དེ་ལ་ཕྱག་བཏབ་བྱས་གཞི་ནས་ད་ག་རེ་ཟེར་ན་ང་ཚོའི་གི་བཀའ་གདམས་པ་ལབ་མཁན་དེ་གི་ཆོས་ལུགས་གྲུབ་མཐའ་དེ་གཞི་ནས་འདུག་སེ་འགོ་བཙུགས་ཀྱི་ཡོད་རེད། བྱས་ཙང་ང་ཚོས་འདུག་སེ་ཅིག་བལྟས་པ་ཡིན་ན་དེ་འདྲ་ང་རང་ཚོའི་སྡོམ་ལ་ཞུས་པ་ན་ད་སྤུར་རྒྱལ་བཙན་པོའི་གི་རྒྱལ་རྒྱུད་ཆད་སྟངས་དེ་དང་། ཨ་ནི་ཅིག་བོད་ལ་འདུལ་བའི་བསྟན་པ་དར་སྟངས་དེ་གཉིས་ལ་འབྲེལ་བ་ལོ་ཅིག་ག་འདྲ་ཡོད་རེད་ཟེར་ན། ད་སྟོད་ཀྱི་སྡོམ་རྒྱུན་དེ་དང་ཨ་ནི་སྟོད་ཀྱི་སྡོམ་རྒྱུན་དེ་ལ་སུས་ཀྱིས་རོགས་པ་བྱས་ཡོད་རེད་ཟེར་ན། སྟོད་ཀྱི་སྡོམ་རྒྱུན་དང་སྟོད་ཀྱི་བསྟན་པ་དེ་ལ་ཨ་ནི་འོད་སྲུང་གི་བརྒྱུད་པའི་གི་བཙན་པོ་དེ་ཚོས་ཀྱི་ཞབས་འདེགས་དང་ཐུགས་ཁུར་ལོ་ཆེན་པོ་བྱས་ཡོད་རེད། འདུལ་བ་སྨད་ནས་དར་མཁན་དེ་ཚོ་ལ་དབུས་གཙང་ངོས་ལ་དར་ཡས་དེ་ལ་ཞབས་འདེགས་ལ་སུ་ཚུད་ཟེར་ན། ཨ་ནི་ཡུམ་བརྟན་གྱི་བརྒྱུད་པ་དེ་ཚོས་ཀྱི་ཅིག་ཅིག་བྱས་ཡོད་རེད། ཞབས་འདེགས་ལོ་ཞུས་ཡོད་རེད། བྱས་ཙང་ད་ང་ཚོས་ཀྱི་ཕྱིའི་ཕྱིའི་གི་བོད་ཀྱི་ཆོས་འབྱུང་ལོ་རྒྱུས་དེ་ཚོའི་ནང་ལ་ཡུམ་བརྟན་གྱི་སྐོར་དུ་ཞེ་དྲག་མ་གསལ་ཡས་དང་། ཨ་ནི་ཡུམ་བརྟན་སྐོར་དུ་དེ་ཧ་ལམ་ཅིག་ཡུམ་བརྟན་དེ་བཙན་པོའི་གི་སྲས་དངོས་གནས་མ་རེད་མདོག་མདོག་བྱས་ཡས་བཟོ་འདྲ་དང་། འདུལ་བ་སྨད་དུ་དེ་ལ་བལྟས་ཚོད་ཟེར་ན་དོགས་པ་གནང་མཁན་བྱུང་བ་རེད། ག་ཟེར་ན་གྱི་དབང་དང་ག་ཟེར་ན་དེ་ཧ་ཤང་གཉིས་དེ་ཅིག་ཡོད་པ་ཡིན་པ་སོང་ཙང་སྨད་དུ་ལ་བལྟས་ཚོད་དོགས་གཞི་གནང་ཡས་ཀྱི་གནས་ཚུལ་ཡོང་ཡས་དེ་ག་འདྲས་སེ་ཡོང་ཡོད་ས་རེད་ཟེར་ན། བསམ་བློ་བཏང་ས་གཅིག་འདི་འདྲས་ཞིག་ཡོད་ས་རེད། ད་དེ་ལོ་རྒྱུས་ཡིག་ཆ་ལ་ཡོད་པ་མ་རེད། དེ་ཡིན་ན་ང་ཚོས་ཏུ་ཁྱོན་ཡོངས་ནས་ཅིག་བལྟས་པ་ཡིན་པ་ཡིན་ན། འདུལ་བ་སྟོད་དུ་ཟེར་ན་འདྲ། ང་ཚོས་ཀྱི་འོད་སྲུང་གི་བརྒྱུད་པ་འདི་ཚོས་ཀྱི་བསྟན་པ་ལ་བྱ་བ་བྱེད་མཁན་འདི་ཚོའི་གྲས་ཕྱི་ལ་སྐད་གྲགས་ཆེན་པོ་ཅིག་ཆགས་སྡོད་དང་། བསྟན་པ་ལ་བྱ་བ་བྱེད་པའི་གི་ལོ་རྒྱུས་མང་པོ་ཡོང་ཡ་དེ་འདི་གི་སློབ་རྒྱུན་འདི་གི་ཆགས་ཤིང་། ཡུམ་བརྟན་གྱི་བརྒྱུད་པའི་གི་བསྟན་པ་ག་རེ་ཟེར་ན་ཅིག་ཕའི་སྦྱིན་བདག་བྱེད་མཁན་སློབ་རྒྱུན་འདི་སྐད་གྲགས་ལོ་ཆུང་ངེ་ཆགས་ཡིན་ས་རེད། ག་རེ་ཟེར་ནས་ཆེ་རེད། སྐད་གྲགས་ཆེན་པོ་ཆེ་རེད་ཟེར་ན། འདུལ་བ་སྟོད་དུ་དང་ཨ་ནི་ག་རེ་ཟེར་ན་དེ་ལོ་ཙཱ་བ་རིན་ཆེན་བཟང་པོ་བརྒྱུད་ནས་གསང་སྔགས་གསར་བ་དེ་གཅིག་ནས་ག་རེ་ཟེར་ན། ཚང་མ་ཁ་ཐུག་ཁ་ཐུག་རྒྱ་གར་ལ་འབྲེལ་བ་བྱས་ཡོད་ར། ལོ་ཙཱ་བ་རིན་ཆེན་བཟང་པོ་རྒྱ་གར་ལ་ཕེབས་རྗེས་ཨ་ནི་ག་རེ་ཟེར་ན་རྒྱ་གཞུང་གཏུག་ཡས་བྱས། ང་ཚོས་ནམ་རྒྱུན་རྒྱ་གཞུང་ལ་མ་ཚོས་བོད་པ་ཡིན་པ་ཡིན་ན་ལམ་སང་དོགས་པ་བྱེད་ཡས་ཀྱི་སྐབས་དེ་དུས་གཞི་ཞིག་འདུག་ཨ། གཏུག་ས་ཚང་མ་རྒྱ་གཞུང་ལ་གཏུག་ཟེར་གྱི་དུས་སྐབས་འདི་འདྲ་ཅིག་ཆགས་ཡིན་ས་རེད། བྱས་ཙང་ལོ་ཙཱ་བ་རིན་ཆེན་བཟང་པོ་ཕར་ཐེངས་མང་པོ་ཅིག་ཕར་ཕེབས་ཚུར་ཕེབས་བྱས་རྗེས་ཁོ་ག་རེ་ཟེར་ན་བསྟན་པ་ལ་དག་ཐེར་བྱེད་ཡས་ཀྱི་དམིགས་བསལ་གྱི་ཅིག་མཐུན་རྐྱེན་ལ་ཟེར་ན་དེ་འདྲ་གཅིག་བྱུང་། གཉིས་པ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨ་ནི་གདན་འདྲེན་ཞུ་ཐུབ་ཡོད་རེད་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུ་ཐུབ་རྗེས་ཨ་ནི་བསྟན་པ་ལ་དག་ཐེར་གནང་ཡ་དང་འདུག་སེ་ད་བསྟན་པའི་གྲུ་བཞི་ལམ་དུ་ཁྱེར་ཤེས་པའི་ལྟ་བ་དང་སྤྱོད་པའི་གི་འདུག་སེ་ད་མང་པོ་ཞེ་པོ་ཅིག་བྱང་ཆུབ་ལམ་གྱི་སྒྲོན་མེ་འདུག་སེ་རྩ་ཆེ་ཕྱིས་ཀྱི་བོད་པའི་གི་ད་ཆོས་འབྱུང་ལོ་རྒྱུས་མང་པོ་ཅིག་ཇོ་བོ་རྗེ་གི་སློབ་མ་ལ་བླ་མ་མང་པོ་ཇོ་བོ་རྗེའི་སློབ་མ་ཁུ་རྔོག་འབྲོམ་གསུམ་ནས་བྱས་ཇོ་བོ་རྗེའི་སློབ་མ་ལ་གྱུར་བསྡད་འདུག་བ། བྱས་ཙང་ཁུ་རྔོག་འབྲོམ་གསུམ་ནས་བྱས་རྗེས་བཀའ་གདམས་པའི་གི་ང་ཚོའི་གི་ད་དེ་བྱུང་རེད། བརྒྱུད་པ་དེ་བྱུང་རེད་བ། བྱས་ཙང་བཀའ་གདམས་པ་དེ་ཨ་ནི་ག་རེ་ཟེར་ན་ཤུགས་ཆེ་ཤོས་དེ་ང་ཚོའི་ད་བོད་ཀྱི་ཆོས་བརྒྱུད་གྲུབ་མཐའི་ནང་ནས་བསྟན་པ་ཕྱི་དར་གྱི་སྐབས་ལ་སྔ་ཤོས་དེ་བཀའ་གདམས་པ་རེད། བཀའ་གདམས་པའི་བརྒྱུད་པ་ཚང་མ་ལོ་ཨ་ནི་སུའི་བརྒྱུད་པ་རེད་ཟེར་ན་ཇོ་བོ་རྗེའི་བརྒྱུད་པ་རེད་བ། ཇོ་བོ་རྗེ་གི་སྦྱིན་བདག་དེ་སུ་རེད་ཟེར་ན་འོད་སྲུང་གི་བརྒྱུད་པས་བྱས་ཡོད་རེད་བ། འོ་བྱས་ཙང་འདུག་སེ་བྱེད་དུས་སྐབས་སུ་ཨ་ནི་ཡུམ་བརྟན་གྱི་བརྒྱུད་པ་དང་འདུལ་བ་སྨད་ནས་དར་མཁན་གྱི་ད་ཀླུ་སྨད་ཀྱི་བརྒྱུད་པ་ཟེར་དང་ལོ་སྟོན་གྱི་བརྒྱུད་པ་ཟེར་མཁན་དང་འདི་ཚོའི་གྲས་ཀྱི་བརྒྱུད་པ་འདི་ཚོའི་བསྟན་པ་ལ་བྱ་བ་བྱེད་རྒྱུ་དེ་ཨ་ནི་ཞེ་དྲག་ཅིག་ལོ་རྒྱུས་ཡིག་ཆའི་ནང་ལ་མ་གསལ་བ་ག་རེ་ཟེར་ན། བཀའ་གདམས་པའི་བརྒྱུད་པ་ཤུགས་ཆེ་བོ་དར་བ་ཡིན་པ་སོང་ཙང་ད་དེ་ཚང་མ་ཇོ་བོ་རྗེ་དང་ཁུ་རྔོག་འབྲོམ་གསུམ་དང་ད་དཔེ་བཤད་ན་ང་ཚོའི་གི་བོད་པའི་གི་ལོ་རྒྱུས་སྔ་ཤོས་དེ་ག་རེ་རེད་ཟེར་གི་ཡོད་རེད་ཟེར་ན། བསྟན་པ་ཕྱི་དར་གྱི་ལོ་རྒྱུས་སྔ་ཤོས་དེ་ལོ་རྒྱུས་ལོག་གནོན་ཆེན་མོ་ལབ་མཁན་ཅིག་རེད་ལབ་དགོས་རེད། ལོ་རྒྱུས་ལོག་གནོན་ཆེན་མོ་དེ་འདྲ་མཇལ་རྒྱུ་ཡོད་མ་རེད་དེ། འབྲི་མཁན་དེ་ཁུ་སྟོན་བརྩོན་འགྲུས་གཡུང་དྲུང་རེད། ཁུ་སྟོན་བརྩོན་འགྲུས་གཡུང་དྲུང་དེ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གི་ག་རེ་ཟེར་ན་ད་སློབ་མ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་གདན་འདྲེན་ཞུ་མཁན་དང་བསྟན་པའི་ཇོ་བོ་རྗེ་སྦྱིན་བདག་གནང་མཁན་ལོ་གཙོ་བོ་དེ་སུ་རེད་ཟེར་ན་ཨ་ནི་འོད་སྲུང་གི་བརྒྱུད་པ་རེད། བྱས་ཙང་འདི་འདྲའི་གི་བརྒྱུད་པའི་རྐྱེན་གྱིས་ཡུམ་བརྟན་གྱི་ཅིག་ཤོ་ལོ་ཀ་ཟེར་ན་འདྲ། འདུལ་བ་སྨད་དང་ཟེར་ན་འདྲ། དེ་ཚོ་ལ་བལྟས་ཚོ་ཅིག་ང་ཚོས་ཀྱི་དེ་ནས་ཅིག་རྒྱུད་བཤད་རྒྱུ་གི་དེ་ཚོའི་བསྟན་པ་ལ་བྱ་བ་བྱས་ཡོད་ན་ཞེ་དྲག་ཅིག་རིན་ཐང་ལོ་ཅིག་མ་བྱུང་བ་དང་། ཁོ་ཚོ་གི་ལོ་རྒྱུས་ཡིག་ཆ་དེ་ད་རིན་ཐང་བྱུང་མེད། ད་ང་ཚོས་ཏག་ཏག་ལྷག་མ་ན་གང་ཅི་ལོ་རྒྱུས་ཡིག་ཆའི་ནང་ལ་འདི་ཚོའི་གི་གནས་ཚུལ་དེ་གསལ་བོ་མེད་རྒྱུ་དེ་གནས་ཚུལ་འདི་ཚོ་དང་འབྲེལ་བ་ཡོད་ས་རེད། གཞི་རྩའི་གི་ད་མ་ནི་ཆེ་ཅིག་ག་རེ་ཟེར་ན། འདུལ་བ་སྨད་དུ་ནས་ཡར་ཡོང་རྗེས་ང་ཚོས་ཀྱི་ད་ཚོང་བཙུན་ཡིན་པ་ཡིན་ན་རེད། ཀླུ་སྨད་ཡིན་པ་དང་དེ་ཚོས་ཀྱི་བརྒྱུད་པ་ག་ལ་གང་འཚམ་ཅིག་བྱུང་ཡོད་རེད། བྱུང་རྗེས་ད་དཔེ་བཤད་ན་ང་ཚོས་ཀྱི་དུས་སྐབས་དེའི་སྐབས་སུ་ལྷ་རྩེ་ལ་ནི་ག་རེ་ཟེར་ན་དེ་རྒྱལ་འབུམ་མོ་ཆེ་ལ་ནི་ག་རེ་ཟེར་ན་འབྲོག་མི་ལོ་ཙཱ་བ་དང་དེ་ཚོས་ཀྱི་ད་བླ་མ་ཚོང་བཙུན་སྟག་སྡེ་བ་ཞུ་མཁན་ཅིག་དེ་འདྲ་བྱུང་རྗེས་འདི་ཚོས་ཀྱི་རྒྱ་གར་ལ་ཕར་དམིགས་བསལ་གྱི་ཆོས་ཞུ་ཡས་བྱུང་རྗེས་ཡང་ཁོ་རང་བསྟན་པ་སྤེལ་གྱི་རྒྱུན་ཅིག་བྱུང་རྗེས་ད་ང་ཚོ་ཆོས་ལུགས་གྲུབ་མཐའ་དེ་ཚོ་དར་ཡས་ཀྱི་གནས་ཚུལ་རྒྱུན་ལུ་བལྟས་བལྟས་ཚོ་ཡོང་གི་ཡོད་རེད། དེ་ཡིན་ན་ཤུགས་ཆེ་ཤོས་དེ་ག་ཟེར་ན་ང་ཚོའི་བཙན་པོའི་བརྒྱུད་པའི་ནང་ནས་འོད་སྲུང་གི་བརྒྱུད་པ་དེ་ཚོའི་བསྟན་པ་ལ་བྱ་བ་བྱས་པ་མང་པོ་དང་ཡུམ་བརྟན་གྱི་བརྒྱུད་པ་དེ་ཚོའི་བསྟན་པ་ལ་བྱ་བ་བྱས་ཞེ་དྲག་ལོ་རྒྱུས་ཡིག་ཆ་ལ་མ་གསལ་བ་དེ་བརྒྱུད་རིམ་ལུ་དུ་དེ་འདྲས་ཀྱི་གནས་ཚུལ་ཐོག་ནས་བྱུང་བསྡད་པ་མིན་འགྲོ་བསམ་བསམ་ལོ་ཅིག་འོ་དེ་འདྲས་ལ་འདུག་ད་དེ་ང་ཚོས་ཀྱི་བསམ་བློ་བཏང་སའི་དཔྱད་གཞི་བྱེད་སའི་གི་གཞི་ཟེར་ན་འདྲ། བསམ་བློ་འཁོར་སའི་གཞི་ཟེར་ན་འདི་བརྒྱུད་རིམ་འདི་འདྲ་ལ་བལྟས་པ་ན་གནད་དོན་འདི་འདྲ་ཅིག་བྱུང་མེད་འགྲོ་བསམ་བསམ་ལོ་ཅིག་ག་རེ་ཟེར་ན་དཀའ་ངལ་མང་པོ་ཞིག་ཡོད་རེད། ལྷག་པར་དུ་འདིའི་གནས་ཚུལ་འདི་ག་འདྲ་ཅིག་ཡོད་རེད་ཟེར་ན་ང་ཚོའི་གི་ཆོས་འབྱུང་མཁས་པའི་བཀའ་བསྡུས་དང་ཨ་ནི་འོད་སྲུང་དེ་ཨ་ནི་བཙན་པོའི་དངོས་ཡོད་དང་ཡུམ་བརྟན་དེ་ཨ་ནི་རྫུན་མ་རེད་ཟེར་ཏེ་ཨ་ནི་ཕྱིའི་ག་རེ་ཟེར་ན་འོད་སྲུང་ལ་ཞེན་པ་རྣམས་ཀྱིས་བྲིས་པ་མིན་འགྲོ་ཟེར་གི་དེ་འདྲས་ཀྱི་དོགས་འདྲི་ལོ་ཅིག་ད་ངས་ཚིག་རིས་ཇི་བཞིན་འགྲོ་གི་མི་འདུག་དེ་འདྲས་ཅིག་འདུག་སྟེ་དེ་ཏན་ཏན་ང་ཚོས་བསམ་བློ་བཏང་ས་ཡོད་ས་རེད་བསམ་བསམ་འདུག་ག་རེ་ཟེར་ན་དུ་ཁྱབ་ཁོངས་སྐད་གྲགས་ཆེན་པོ་ཞེ་པོ་བྱུང་། སྟོད་ནས་དར་རྒྱུ་དེ་སྔགས་ཀྱི་ཐོག་ནས་གསང་སྔགས་གསར་པ་བྱས། རིན་ཆེན་བཟང་པོ་བྱས། ཨ་ནི་རྒྱབ་རྩ་དེ་ལ་ཨ་ནི་རྒྱ་གར་ལ་ཉེ་བོ་བྱས། ད་འདུལ་བ་སྨད་དུ་ལ་བྱས་ནས་མ་ནི་རྨ་སྟོད་གཙང་གསུམ་མ་གཏོགས་གཞན་པ་དམིགས་བསལ་གཏུགས་ཟིན་མ་ཧ་ཤང་ལ་གཏུགས་ན་མ་གཏོགས་བྱས་ཙང་རྙོག་དྲ་ཡོད་རེད། ཧ་ཤང་ལ་གཏུགས་ཅིག་རྙོག་དྲ་ལྷག་རེད། ཧ་ཤང་གཉིས་ཀྱི་གནས་ཚུལ་དེ་བྱུང་ཅིག་རྙོག་དྲ་ལྷག་ཡོད་ར། སྨད་དུ་དེ་གཅིག་ལ་བར་སྐབས་གཅིག་ལ་དོགས་པ་བྱས་ལོ་བྱས་སྡོམ་རྒྱུན་གཙང་མ་རེད་མ་རེད་ཟེར་གླེང་སློང་ཡོང་ཡ་དེ་ཧ་ཤང་གཉིས་ཡོད་པ་ཟིན་རྙོག་དྲ་ལྷག་ར། ད་སྟོད་ནས་ཡ་རྒྱ་གར་ལ་གཏུགས་བཞག་པ་ན་རྙོག་དྲ་ལྷག་གི་ཡོད་མ་རེད། དཀའ་ངལ་ཡོད་མ་རེད། ལྷག་པར་དུ་ཇོ་བོ་རྗེ་ཕེབས། ཨ་ནི་ཇོ་བོ་རྗེ་ལ་ད་ང་ཚོའི་གི་ཕྱིས་ཀྱི་ཆོས་ལུགས་གྲུབ་མཐའ་ཚང་མ་ལོ་ཇོ་བོ་རྗེ་ལ་མ་གཏུགས་པ་ཅིག་ཡོད་མ་རེད། བྱང་ཆུབ་ལམ་གྱི་སྒྲོན་མེ་གཞི་ལ་བཞག་རྒྱུ་ཅིག་ད་ལམ་འབྲས་ཟེར་སོ་འདྲ་དང་ལམ་རིམ་ཟེར་སོ་འདྲ་ད་ཚང་མ་རེད། འདི་ག་ནང་བཞིན་གྱི་ཨ་ནི་ཕྱིས་ཀྱི་བཀའ་གདམས་པ་ཚང་མ་ལོ་ཇོ་བོ་རྗེ་གི་སློབ་རྒྱུན་ཡིན་དུས་སྐབས་སུ་ཨ་ནི་ཕྱིས་ཀྱི་བོད་ཀྱི་ཆོས་འབྱུང་ལོ་རྒྱུས་ཐོག་མར་བྲིས་མཁན་འདི་ཚོ་བཀའ་གདམས་པའི་ད་བླ་མ་ཟེར་ན་འདྲ་དགེ་བཤེས་ཟེར་ན་དེ་འདྲ་ཆགས་ཡོང་དུས་སྐབས་སུ་ད་དེ་ཚོ་ཚང་མ་ལོ་ཨ་ནི་རྒྱལ་རྒྱུད་ཀྱི་ཆ་ནས་འོད་སྲུང་ལ་ག་རེ་ཟེར་ན་ཉེ་བོ་ཆགས་དགོས་མཁན་གྱི་གཞི་ལུས་འདུག་སེ་འགྲོ་གི་བསྡད་དགོས་ས་རེད་བསམ་བསམ་ལོ། འོ་དེ་འདྲས་ཞིག་འདུག་ཨ་ནི་དེ་རིང་གི་བཤད་མཚམས་འདི་ག་བཞག་ཡིན། ཐུགས་རྗེ་ཆེ།